བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2140་བོད་ཟླ་4་པའི་ཚེས་པ་21་དང་། ཕྱི་ལོ་2013་ལོའི་ཟླ་བ་5་པའི་ཚེས་30་གཟའ་ཕུར་བུའི་གསར་འགྱུར་ལེ་ཚན་པད་མ་ཚེ་རིང་གིས་འགོ་འཛུགས་ཞུ་གི་ཡིན། བོད་ཁམས་ཡུལ་ཤུལ་བོད་རིགས་རང་སྐྱོང་ཁུལ་ཆུ་དམར་ལེབ་རྫོང་ཁོངས་ནས། སླར་ཡང་གཟའ་ཟླ་བའི་ཉིན་བསྟན་འཛིན་ཤེས་རབ་ཞུ་བའི་གཞོན་སྐྱེས་ཤིག་གིས། རྒྱ་ནག་གཞུང་གི་གདུག་རྩུབ་སྲིད་བྱུས་ལ་ངོ་རྒོལ་གྱིས་རང་ལུས་མེར་སྲེག་བཏང་ནས་འདས་གྲོངས་སུ་གྱུར་བའི་ཡིད་སྐྱོའི་གནས་ཚུལ་ཐོན་འདུག་ཁོང་གི་སྐུ་ཕུང་ཐོག་མར་ཉེན་རྟོག་པས་ཁྱེར་ནས་ཉི་མ་གཅིག་གི་རྗེས་ལ་ནང་མིར་ཕྱིར་རྩིས་སྤྲོད་བྱས་ཡོད་པ་རེད་འདུག་ད་ལྟ་དམ་པ་ཁོང་གི་ཕུང་པོ་གྲོང་སྡེ་དབོན་པོ་དགོན་པའི་ནང་གདན་ཞུ་བྱས་ཡོད་པ་རེད་འདུག་རྒྱལ་གཅེས་པ་བསྟན་འཛིན་ཤེས་རབ་ལགས་ནི་ཁམས་ཡུལ་ཤུལ་ཁོངས་ཆུ་དམར་ལེབ་རྫོང་ཁོངས་སུ་གཏོགས་པའི་ཨ་དྲིལ་སྡེ་བ་ནས་ཡིན་ཞིང་། ཕ་ཡི་མིང་ལ་དོན་གྲུབ་དང་མ་ཆོས་མེ། དེ་བཞིན་མིང་སྲིང་ལྔ་བཅས་ཡོད་པ་རེད་འདུག་གནས་ཚུལ་མཁོ་འདོན་པས་བརྗོད་དོན་ལྟར་ན། དམ་པ་ཁོང་གིས་རང་ལུས་མེར་སྲེག་མ་བཏང་བའི་ཉི་མ་ཁ་ཤས་སྔོན་ལ། གྲོགས་པོ་ཁ་ཤས་ལ་རྒྱ་ནག་གཞུང་གི་སྲིད་བྱུས་ཡག་པོ་མེད་ཚུལ་དང་། བོད་མི་རིགས་ཀྱི་ཆོས་དང་རིག་གཞུང་རྩ་བརླག་འགྲོ་བའི་ཉེན་ཁ་ཡོད་པ། རྒྱ་ནག་གཞུང་གི་དྲག་སྤྱོད་དེ་འདྲའི་འོག་གནས་ཐུབ་ཐབས་མེད་པ་སོགས་ཀྱི་བཀའ་མོལ་མང་པོ་ཞིག་ཀྱང་བྱས་ཡོད་པ་རེད་འདུག་ཁོང་བརྩིས་པའི་ད་བར་བོད་ནང་ཕྱི་ལོ་2009་ནས་བཟུང་ཁྱོན་བོད་མི་118་ཀྱིས་རང་ལུས་མེར་སྲེག་གནང་ཡོད་པ་རེད། དེའི་ནང་ནས་མི་གྲངས་101་འདས་གྲོངས་སུ་གྱུར་ཡོད་པ་རེད། གནས་ཚུལ་དེ་དང་འབྲེལ་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་གསར་འགོད་གསལ་བསྒྲགས་སྤེལ་དོན་དུ། ད་བར་བོད་མི་ཕོན་ཆེ་དེ་དག་གིས་རང་ལུས་མེར་སྲེག་བཏང་དགོས་དོན་ནི། རྒྱ་ནག་གཞུང་གིས་བོད་བཙན་བཟུང་བྱས་པ་ནས་བཟུང་བོད་ཡུལ་དང་བོད་མི་རིགས། ཆོས་དང་སྐད་ཡིག་གོམས་གཤིས་དང་ཡུལ་སྲོལ་སོགས་རྩ་མེད་བཏང་བའི་མཁྲེགས་འཛིན་གྱི་སྲིད་བྱུས་ལ་བརྟེན་ནས་བྱུང་བ་ཡིན་ཅེས་ནན་བརྗོད་གནང་འདུག་པ་དང་། དུས་མཚུངས་མཉམ་འབྲེལ་རྒྱལ་ཚོགས་གཙོས་པའི་སྲིད་གཞུང་ཁག་གིས་གྲོས་ཆོད་ཡིག་ཐོག་ཙམ་དུ་མིན་པར། རྒྱལ་སྤྱིའི་རང་དབང་ལྡན་པའི་རྟོག་ཞིབ་ཚོགས་ཆུང་བོད་དུ་གཏོང་ཐབས་དང་། མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ཚོགས་མིའི་གྲས་སུ་ཡོད་པའི་རྒྱལ་ཁབ་47་གྱི་ཚོགས་མི་རྣམས་ནས་བོད་དོན་ཆེད་དམིགས་བསལ་ཛ་དྲག་གི་ལྷན་ཚོགས་ཤིག་ཚོགས་སྐྱོང་ཡོང་བའི་འབོད་སྐུལ་ཞུས་གནང་འདུག་བོད་མིའི་སྒྲིག་འཛུགས་བཀའ་ཤག་ནས་ཉེ་ཆར་རྒྱ་ནག་གཞུང་གི་ཕྱི་གཏོང་བརྙན་འཕྲིན་བརྒྱུད་ལམ། CCTV4་ཞེས་པའི་ནང་བཏོན་པའི་བོད་ནང་གི་རང་ལུས་མེར་སྲེག་སྐོར་གྱི་བརྙན་འཕྲིན་དེའི་ནང་། རང་ལུས་མེར་སྲེག་གཏོང་ཡས་དེ་བོད་ཕྱི་ལོགས་ནས་ངན་སྐུལ་བྱས་ཡོད་ཚུལ་བཏོན་པ་དེ་ནི། ཁྲིམས་ལུགས་དང་མིའི་བཟང་སྤྱོད་གཉིས་ཀ་དང་ཡོངས་སུ་འགལ་བའི་ཐ་ཤལ་གྱི་བྱ་ཐབས་ཤིག་ཡིན་པས་མ་ཚད། རྒྱ་ནག་གཞུང་གི་བྱེད་སྟངས་དེར་ཡར་ཐོན་ཅན་གྱི་རྒྱལ་སྤྱིའི་སྤྱི་ཚོགས་ནས་ཀྱང་གསར་འགྱུར་བརྒྱུད་ལམ་ཁག་ཏུ། རྒྱ་ནག་གཞུང་ལ་ཡིད་ཆེས་འཕེར་བའི་ཁུངས་སྐྱེལ་བསྟན་རྒྱུ་མེད་པའི་སྐོར་གྱི་གནས་ཚུལ་ཐོན་ཡོད་པ་གསུངས་འདུག་པས། འདིས་རྒྱ་ནག་གཞུང་རང་ཉིད་ལ་དམའ་འབེབས་ཆེན་པོ་ཞིག་ཀྱང་རེད་ཅེས་གསུངས་འདུག་བོད་མིའི་སྒྲིག་འཛུགས་ནས་ད་བར་སྔ་རྗེས་ཐེངས་མང་པོར་རྟོག་ཞིབ་ཆེད་དུ་ཞིབ་དཔྱོད་ག་འདྲ་ཞིག་བྱེད་རྒྱུའི་འདུན་པ་ཡོད་རུང་དང་ལེན་ཞུ་རྒྱུ་ཡིན་གསུངས་ཡོད་པ་རེད་ལ། ཚབས་ཆེའི་ལས་འགུལ་དེ་རིགས་མ་གནང་བའི་འབོད་སྐུལ་ཡང་ཞུས་ཡོད་པ་རེད། ད་དུང་བཀོད་ཁྱབ་ནང་བོད་མིའི་སྒྲིག་འཛུགས་ཀྱི་གཞུང་བསྟེན་དགྲ་ལྷའི་གཙོ་བོ་གནས་ཆུང་ཆོས་རྒྱལ་ཆེན་མོས་བཀའ་ལུང་བསྩལ་བའི་ནང་དུ་ཡང་བོད་མི་རྣམས་ཀྱིས་རང་ལུས་མེར་སྲེག་མཚམས་འཇོག་བྱས་ན་ལེགས་ཚུལ་ཕེབས་ཡོད་པ་ལྟར། བོད་མི་རིགས་སྤུན་ཟླ་ཡོངས་ལ་རང་ལུས་མེར་སྲེག་གིས་གཙོས་པའི་ཚབས་ཆེའི་ལས་འགུལ་རིགས་མ་སྤེལ་རོགས་ཞེས་འབོད་སྐུལ་གནང་འདུག་བོད་མིའི་སྒྲིག་འཛུགས་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་འདི་ལོའི་འཛིན་རིམ་12་རྒྱལ་ཡོངས་ཡིག་རྒྱུགས་ནང་བོད་པའི་སློབ་གྲྭ་ཡོངས་ཀྱི་ནང་ནས་ཨང་དང་པོ་ལོན་མཁན་སློབ་མ་བསྟན་འཛིན་ཆོས་སྐྱིད་ལགས་ལ་འཚམས་འདྲི་གནང་ཡོད་པ་རེད། མ་སུ་རི་བོད་ཁྱིམ་སློབ་གྲྭའི་སློབ་མ་བསྟན་འཛིན་ཆོས་སྐྱིད་ལགས་འདི་ལོའི་རྒྱ་གར་རྒྱལ་ཡོངས་འཛིན་རིམ་12་ཡིག་རྒྱུགས་ནང་བརྒྱ་ཆ་95དང་ཚེག་4་ལོན་ནས་བོད་པའི་སློབ་གྲྭ་ཁག་གི་ནང་ནས་བརྒྱ་ཆ་མཐོ་ཤོས་དང་སྤྱི་ཡོངས་ད་བར་བཙན་བྱོལ་བོད་མིའི་ལོ་རྒྱུས་ནང་བརྒྱ་ཆ་མཐོ་ཤོས་ལོན་མཁན་ཞིག་ཆགས་ཡོད་པ་རེད། དེ་ཙམ་དུ་མ་ཟད། བསྟན་འཛིན་ཆོས་སྐྱིད་ལགས་ཤེས་རིག་ལས་ཁུངས་ཀྱི་སློབ་ཡོན་ལས་གཞི་གསར་པའི་ཁོངས་སྲིད་སྐྱོང་སློབ་ཡོན་ཐོབ་མཁན་དང་པོ་དེ་ཡང་ཆགས་ཡོད་པ་རེད། ཧིན་སྒོར་འབུམ་གཅིག་ཡོད་པའི་སློབ་ཡོན་གསར་པ་དེ་ནི་འཛིན་རིམ་12་ཀྱི་རྒྱལ་ཡོངས་རྒྱུགས་སྤྲོད་སྐབས་ཕྱོགས་བསྡོམས་བརྒྱ་ཆ་95་ཡན་ལོན་མཁན་སུ་ཡིན་ལ་གནང་གི་ཡོད་པ་རེད། བཀའ་ཤག་སྐབས་14་པས་ཤེས་ཡོན་ནི་ལས་དོན་གལ་ཆེ་ཤོས་ཤིག་ལ་བརྩི་གནང་གི་ཡོད་པ་རེད། བསྟན་འཛིན་ཆོས་སྐྱིད་ལགས་ཀྱིས་ང་ཚོའི་གྲུབ་འབྲས་འདི་ནི་ཉི་མ་གཅིག་དཀའ་ལས་བརྒྱབ་པ་ལ་བརྟེན་ནས་བྱུང་བ་ཞིག་མ་ཡིན་པར། ལོ་དུ་མར་འབད་བརྩོན་བྱས་པའི་འབྲས་བུ་ཞིག་ཡིན་ཅེས་གསུངས་བྱུང་། ལྷན་རྒྱས་སྐུ་ཁམས་བཟང་། ད་ད་རིང་ང་ཚོ་འདི་ལ་ཡ་མ་སུ་རི་བོད་ཁྱིམ་གྱི་སློབ་མ་བསྟན་འཛིན་ཆོས་སྐྱིད་ལགས། ད་ལྟ་འཛིན་རིམ་12་ཀྱི་ད་ཡིག་རྒྱུགས་ཆེན་མོའི་ནང་ལོགས་ལ་ཡ་བརྒྱ་ཆ་95དང་གྲངས་ཆུང་4་ལེན་པའི་ཐོག་ནས། བོད་པའི་སློབ་གྲྭ་སྤྱི་ཡོངས་རེད། ད་ག་ནང་བཞིན་གྱི་མ་སུ་རི་གི་སློབ་གྲྭ་ཚང་མའི་ནང་ལོགས་ནས་ཨང་ཀི་མཐོ་ཤོས་རེད། ད་ག་ནང་བཞིན་གྱི་ད་བོད་པའི་གི་ད་ལྟ་བར་དུ་སློབ་གྲྭའི་གི་ལོ་རྒྱུས་ནང་ལ་ཡིན་ནའི་ཨང་ཀི་དང་པོ་ད་མཐོ་ཤོས་ཅིག་ལེན་ཐུབ་མཁན་འདུག་ཆགས་བསྡད་ཤག་ད་རེས་ད་ཁོ་མོ་རང་གིས་དེ་འདྲས་ཀྱི་ད་ཅིག་བརྒྱ་ཆ་མཐོན་པོ་ལེན་པའི་ཐོག་ནས་ཅིག་བོད་པའི་གི་ད་ལྟ་མ་འོངས་པའི་སློབ་ཕྲུག་ཚོ་ལ་ཡ་མིག་དཔེ་བཟང་པོ་ཅིག་འདུག་སྟོན་གནང་ཡོད་རེད། ད་ད་རིང་མོ་རང་ཆེད་མངགས་འདུག་ད་མ་སུ་རི་ནས་ཚུར་དེ་རྡ་རམ་ས་ལ་ལ་ཕེབས་བྱས། ད་ད་རིང་སྲིད་སྐྱོང་མཆོག་མཇལ་རེད། ད་ག་ནང་བཞིན་གྱི་ཤེས་རིག་གི་ད་དྲུང་ཆེ་རྣམ་པ་དང་ཁོང་རྣམ་ཚོ་མཇལ་བྱས་ནས་འདུག་སེ་ཕེབས་ཡོད་རེད། ད་རིང་ང་ཚོས་ཀྱི་གོ་སྐབས་འདི་ལེན་པའི་ཐོག་ནས་མོ་རང་ལ་ཡ་ད་མོ་རང་འདིའི་ཐོག་ནས་ཅིག་གནད་དོན་འདི་དང་འབྲེལ་བའི་ཐོག་ནས་བཅར་འདྲི་ཁ་ཤས་ཅིག་བྱས་ཡིན། ད་བསྟན་འཛིན་ཆོས་སྐྱིད་ལགས། དང་པོ་དེར་ང་ཚོས་ཁྱེད་རང་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་འདུག་ཞུ་ཡོད། ད་འདི་ནས་ད་དང་པོ་དེ་ལ་དཔེ་ཆ་བཞག་ན་ད་རིང་ད་ཁྱེད་རང་སྔོན་མ་ཡིན་ན་ཅིག་སློབ་གྲྭ་གི་ད་ཁྱེད་རང་གི་སློབ་གྲྭའི་གི་ད་སློབ་གྲོགས་ཚོ་རེད། དེ་ནས་ཅིག་ཕ་མ་རེད། ཨ་ནི་ཁྱེད་རང་དགའ་ཉེ་སྤུན་ཉེ་ཚོ་རེད། དེ་ཚོས་གི་མ་གཏོགས་ཁྱེད་རང་ངོ་ཤེས་ཀྱི་ཡོད་མ་རེད། ད་ད་ལྟའི་ལོ་ཆ་བཞག་ན་ད་ཁྱེད་རང་རྦད་རྒྱ་ཆེན་པོ་ཞེ་པོ་ཅིག་གི་མི་མང་མང་པོ་ཞེ་ཅིག་ཁྱེད་རང་ངོ་ཤེས་ཡོད་དུས་དང་པོ་ཚོ་ཁོ་རང་ཚོ་ལ་ཡ་ཅིག་ཁྱེད་རང་གི་ངོ་སྤྲོད་ཅིག་གནང་རོགས་གནང་ཞེས་ངས་འདི་ཞུ་གི་ཡིན། ཨོ། ངའི་མིང་ལ་བསྟན་འཛིན་ཆོས་སྐྱིད། ང་བན་དྷ་ར་གཞིས་ཆགས་ནས་ཡིན། ཨ་ནི་ངའི་པཱ་ལགས་ལགས་འདི་མ་སུ་རི་བོད་ཁྱིམ་སློབ་གྲྭའི་ལས་བྱེད་རེད། ཨ་ནི་པཱ་ལགས་ད་ཉིད་ལོ་གཤེགས་རེད། ཨ་ནི་ང་ཆུང་དུས་ལོ་2004ནས་ནི་མ་སུ་རི་བོད་ཁྱིམ་སློབ་གྲྭའི་དགེ་བཤེས་ལ་རེད། ད་དཔེ་ཆ་བཞག་ན་ད་ཁྱེད་རང་ད་ཡིག་ཚད་ད་ཐོག་མར་འགོ་བཙུགས་པ་ནས་ཅིག་མཐའ་མའི་གི་ད་ཡིག་རྒྱུགས་གྲུབ་འབྲས་མ་ཐོན་བར་དུ་ལ་ཡ་ད་ཁྱེད་རང་ངོས་ནས་ཅིག་དངངས་སྐྲག་ཞེ་པོ་ཅིག་སྒང་ལ་བསྡད་ཡོད་ཀྱི་རེད། ད་དེ་ནས་གི་ཡིག་རྒྱུགས་གྲུབ་འབྲས་ཀྱི་གནས་ཚུལ་འདུག་ཐོན་པ་དང་ཁྱེད་རང་གི་ད་ཅིག་ཁྱེད་རང་ལ་ཡ་ཅིག་ཚོར་བ་འདྲ་བོ་ཅིག་ག་འདྲ་འདྲ་ཅིག་བྱུང་སོང་། 95%ལ་དེ་ད་ཧ་ཅང་གི་དགའ་སི་ར། ཨ་ནི་ཞོར་ལ་ཡག་པོ་བྱས་ནས་ད་subject wise ད་འདུག་གོ་འདུག་ཨ་ནི་English ཏིས་ཡག་94ལེན་དུས་འདི་ལས་ཏིས་ཀྱི་རེ་བ་མང་ཡོད་དུས་འདི་ཏིས་འདོད་པ་ཁེངས་མ་སོང་། ད་ཁྱེད་རང་གི་གནས་ཚུལ་དེ་དང་པོ་སུ་མཉམ་དུ་ལ་ཡ་སུ་ལ་བཤད་ཡིན་ཁྱེད་རང་གི། དང་ཤོས་ཨ་མ་ལགས་ལ་ཕོན་བཏང་ཡིན། ཨ་ནི་ཨ་མ་ལགས་དང་ད་ནང་བཞིན་གྱི་ད་ཁྱེད་རང་གི་ནང་མི་རེད། ཁོ་རང་ཚོ་དགའ་ཉེ་སྤུན་ཉེ་ཚོ་རེད། གྲོགས་པོ་གྲོགས་མོ་ཚོ་གིས་དེ་ཁོ་རང་ཚོས་ག་རེ་གསུངས་འདུག་ཁོང་ཚང་མ་ཧ་ཅང་གི་དགའ་ཤི་ར། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་འདི་འདྲའི་གི་གྲུབ་འབྲས་ཡག་པོ་ཅིག་ཐོན་ཡོང་དུས་ཁྱེད་རང་ལ་ཡིན་ནའི་ཅིག་གི་ད་མི་མང་པོ་ཅིག་གིས་འཚམས་འདྲི་ཞུ་གི་རེད། བཀྲ་ཤིས་བདེ་ལེགས་ཞུ་གི་རེད། འདི་འདྲའི་གི་ད་མང་པོ་ཅིག་wish གནང་གི་ཡོད་སོང་ཙང་ད་ཁྱེད་རང་ངོས་ནས་འདི་ཚོ་ག་འདྲ་འདྲ་ཅིག་ཡ་ལན་གནང་ཡིན། གདོང་ལེན་འདྲ་ག་འདྲ་བྱས་ཡིན། ལ། ཧ་ཅང་གི་དགའ་བོ་ཡང་བྱུང་སོང་། ཨ་ནི་སྤོབས་པ་ཡང་སྐྱེས་སོང་། ག་ཟེར་ན་ད་མ་སུ་རི་བོད་ཁྱིམ་སློབ་གྲྭ་གི་ང་ཆུང་དུས་ནས་སོན་ནས་ད་མཐའ་མ་དེ་ལ་འབྲས་བུ་བཟང་པོ་ཞིག་སྟོན་ཐུབ་ར། འོ་འདི་གི་དགའ་པོ་ཞེ་དྲག་བྱུང་སོང་། ད་ཁྱེད་རང་གི་གྲུབ་འབྲས་ཐོག་ནས་འདུག་ཞུ་བརྩི་ཡོང་དུས་ད་ཁྱེད་རང་དུས་རྒྱུན་ནས་སློབ་ཕྲུག་ཡག་པོ་ཅིག་ཡིན་པ་དང་སློབ་སྦྱོང་ལ་ཡ་འབད་བརྩོན་ཡོད་པ་ཅིག་ཁྱེད་རང་འདི་ནས་གསལ་པོ་སྟོན་གྱི་ཡོད་རེད། ད་ཁྱེད་རང་གིས་ཅིག་ཡིག་རྒྱུགས་འདི་ཚོའི་ཐོག་ལ་ཡ་ཅིག་དཀའ་ལས་འདྲ་ག་ཚོད་ཅིག་བརྒྱབ་ཡིན། ད་དེ་འདྲའི་ཅིག་ག་ལབ་རེད། ད་གྲ་སྒྲིག་འདྲ་དེ་ཡིག་ཚད་ལ་ཡ་ག་འདྲ་འདྲ་ཅིག་བྱས་ཡིན། དེ་ཅིག་གསུང་རོགས་གནང་། ལ། གྲ་སྒྲིག་ལ་ད་ལོ་དང་པོ་འགོ་བཙུགས་དུས་ནས་ང་རང་ཡག་པོ་ཞིག་སྦྱངས་པ་ཡིན། གལ་སྲིད་ད་སོ་སོ་ལ་problem འདྲ་ཡོད་ཅེས་ན་ཕྲུ་གུ་ཚང་མ་མདུན་ལ་ཞུ་མ་ཐུབ་ན་ཨ་ནི་ཞུ་རྒན་ལགས་གཅིག་པོ་ཞུ་དུས་ཞུས། ང་ཚོ་མ་སུ་རི་བོད་ཁྱིམ་སློབ་མཐུན་རྐྱེན་ནི་ཡག་པོ་ཡོད་ར། ཨ་ནི་library དང་net སྔོག་པ་དང་དེ་གའི་ཚང་མ་བྱས་པ་ཡིན། རྒན་ལགས་དེ་ཚོས་ཡ་extra class དང་ཨ་ནི་notes དེ་ཡག་པོ་དཔེ་སྤྲད་ཀྱི་དེ་གའི་ཚང་མ་དོ་སྣང་ཡག་པོ་ཞིག་བྱས་པ་ཡིན། ད་འདིའི་ཐོག་ནས་ད་ཁྱེད་རང་ངོས་ནས་ད་ཅིག་ད་success ལབ་ཡོད་ར། ད་ཅིག་རྒྱལ་ཁ་ཐོབ་པའི་ཡོད་ར། འདི་ག་འདྲ་ཅིག་ངོས་འཛིན་བྱེད་ཀྱི་ཡོད། ང་ཆེད་དུ་success ལབ་ན་ད་ང་རང་ལ་རོགས་རམ་བྱེད་མཁན་ད་བཀའ་དྲིན་ཆེན་པོ་ཡོད་ཀྱི། དཔེར་ན་ཆ་བཞག་ན་༸གོང་ས་༸སྐྱབས་མགོན་ཆེན་པོ་ཐུགས་རྗེ་བཀའ་དྲིན། ད་ལྟ་མ་སུ་རི་བོད་ཁྱིམ་སློབ་གྲྭའི་ལས་བྱེད་ཕ་མ་དགེ་རྒན་ཡོད་ར། ད་ལྟ་དམིགས་བསལ་ང་རང་ཕ་མ་གི་ཕ་མ་དང་སྤུན་མཆེད་ཡོད་ར། ད་དེ་གའི་ཚང་མ་དྲིན་ལན་ད་ཏོག་ཙམ་ཞིག་ཡ་ཕར་ཡ་འཇལ་ཐུབ་པ་དེ་ཡང་ནི་འོ་འདི་ལ་ང་success ཞུ་ཡ་ཡིན། ད་ཁྱེད་རང་གི་དུས་རྒྱུན་སློབ་གྲྭའི་ནང་ལོགས་ཀྱི་ད་ཅིག་ག་འདྲ་འདྲ་ཅིག་ཡོད་དེ་ངོ་སྤྲོད་ཅིག་དང་། སློབ་གྲྭ་ནང་ལོགས་ལ་ང་English ག་ཅིག་editorial member ཡིན། ཨ་ནི་debate དང་English ག་ཅིག་དེ་བྱེད་ཀྱི་གཞན་པ་ཞེ་དྲག་དེ་བྱེད་ཀྱི་མེད། སྤྱིར་བཏང་ནས་ད་ནམ་རྒྱུན་སློབ་སྦྱོང་མིན་པའི་གི་ད་གཞན་པ་དེ་འདྲའི་ཐོག་ལ་ཡ་ཅིག་ང་ཚོ་hobby ཟེར་གྱི་འདུག་ལ། ཅིག་དོ་དབྱིངས་ཡོད་སའི་གི་དེ་འདྲ་ག་རེ་ག་རེ་ཡོད། ང་འཛིན་གྲྭ་བརྒྱད་པ་བར་དུ་ཟློས་གར་ནང་ལ་ཡིན། ཨ་ནི་གཞན་པ་དམིགས་བསལ་མེད། ད་སློབ་ཚན་ནང་ལོགས་ནས་ཅིག་སོ་སོས་དགའ་མོས་ཆེ་ཤོས་བྱེད་སློབ་ཚན་འདྲ་ག་རེ་ཆགས་འདུག་ལ་English ཆགས་འདུག་ད་དཔེ་ཆ་བཞག་ན་འཛིན་གྲྭ་ད་སློབ་གྲྭའི་རིང་ག་ལ་ཡ་ཁྱེད་རང་གི་དངོས་གནས་ཁོ་རང་གི་ད་ཅིག་དཀའ་ལས་ཞེ་པོ་ཅིག་བསྐྱོན་ཡོད་རེད། ད་དེ་ནང་བཞིན་གྱི་འབྲས་བུ་ཅིག་ཐོན་ཡོད་རེད། ད་མ་འོངས་པ་ལ་ད་ཅིག་གི་ད་ད་དུང་ཡིན་ནའི་མཐོ་རིམ་སློབ་གྲྭ་ཁག་ལ་འདུག་སྐྱོད་ཡོང་དུས་ད་དེ་ལས་མང་ངེས་ཀྱི་ད་ཅིག་འབད་བརྩོན་བྱེད་དགོས་གནས་སྟངས་ཆགས་ཡོང་དུས་ད་མ་འོངས་པ་ལ་ཡ་ཁྱེད་རང་ག་རེ་ག་རེ་བྱེད་རྩིས་ཡོད་ན། ལ་95%ད་མ་འོངས་པ་ཡ་ཡག་ག་བྱེད་དགོས་ར། དེ་ང་challenge ཤུགས་ཆེན་པོ་བྱས་འདུག་འདི་ང་རང་གང་ད་འབད་བརྩོན་ཐུབ་ཐུབ་བྱེད་ཡ་ཡིན། ད་ལྟ་ང་ད་BA English Honours འགྲོ་རྩིས་བྱེད་དེ། ད་ལྟ་95.4%ལབ་དུས་ཁྱེད་རང་ལ་ཡ་ད་ཅིག་གོ་སྐབས་མང་པོ་ཞེ་པོ་ཅིག་ཡོད་རེད། ཁྱེད་རང་གིས་ད་ཅིག་དམིགས་ཡུལ་བདམས་ཡས་འདྲ་ཆ་བཞག་ན་ད་ལྟ་ཅིག་གསར་འགོད་ལས་རིགས་ཐོག་ལ་journalism སྒང་ལ་སློབ་སྦྱོང་བྱེད་ཀྱི་གསུངས་སོང་། ད་ད་ནང་བཞིན་གྱི་ཁ་སང་ང་ཚོས་ཁྱེད་རང་ཞལ་པར་བརྒྱུད་ཅིག་སྐད་ཆ་དྲིས་དུས་ཁྱེད་རང་ད་college དེ་ད་ལྟ་མཐོ་སློབ་དེ་ཤིམ་ལ་ལ་ཡ་ཕེབས་ཀྱི་གསུངས་སོང་། ད་འདིའི་ཐོག་ལ་ཡ་དམིགས་བསལ་གྱི་བདམས་དགོས་ཡ་གི་དེ་འདྲའི་ད་རྒྱུ་མཚན་འདྲ། ངའི་ངོས་ནས་ཤིམ་ལ་ཧ་ཅང་སོང་། ང་རང་འཕྲོད་བསྟེན་དེ་སྐྱོ་བོ་འདུག་ཨ་ནི་ཤིམ་ལ་གནམ་གཤིས་ཡག་ག་དང་འོ་འདི་ལས་ར། ད་ད་ལྟ་ངའི་ནང་མི་གིས་གཞན་པ་ལ་ཐབས་ཤེས་བཏང་སོང་། ད་ལྟ་ལྟ་ཡ་ཡིན། ད་ད་ལྟའི་ཁྱེད་རང་གིས་95.4%ལེན་པའི་ཐོག་ནས་ད་ཅིག་མ་འོངས་པའི་གི་ད་སློབ་ཕྲུག་ཚོ་ལ་ཡ་ཅིག་མིག་དཔེ་བཟང་པོ་ཞེ་པོ་ཅིག་སྟོན་ཡོང་དུས་ད་ཁོ་རང་ཚོ་ལ་ཡ་ཁྱེད་རང་གི་བསླབ་བྱ་འདྲ་བོ་ག་རེ་ཡོད། ངེད་ཀྱི་བསླབ་བྱ་ལ་ནས་ད་ཉི་མ་སྲིད་སྐྱོང་ག་ཅིག་དེ་སློབ་ཡོན་དེ་ཡ་གསལ་བསྒྲགས་བྱེད་དུས་དེ་95%ལ་དེ་ཚང་མ་གིས་ད་ ཨིམ་པོ་སི་བལ་རེད་ལབ་ཡོད་ར། ཨ་ནི་ངས་ག་རེ་ལབ་ཡིན་ལབ་ན་སོ་སོས་འབད་བརྩོན་བྱེད་ཡ་བྱས་ན་སོ་སོ་ཀོན་ཕི་ཌེན་སི་ཡོད་ན་ཨ་ནི་འདི་ཡ་ར་ཨིམ་པོ་སི་བལ་ལབ་དེ་མི་འདུག་གསུངས་ཡ་ཡིན། ད་ལན་ལ་ད་རིང་ཁྱེད་རང་ད་ལྟ་སྲིད་སྐྱོང་མཆོག་དང་མཇལ་འཕྲད་གནང་གི་ཡོད་ལ། ད་ད་ལན་ཁྱེད་རང་ཅིག་ཤེས་རིག་ལས་ཁུངས་ནས་སློབ་ཡོན་ལས་གཞི་གསར་པ་ཁ་སང་གསལ་བསྒྲགས་བྱས་པ་ནང་བཞིན་གྱི་ད་སྲིད་སྐྱོང་གི་སློབ་ཡོན་བཞེས་མཁན་ཁྱེད་རང་ཐོག་མ་དེ་ཆགས་བསྡད་ཀྱི་ཡོད་རེད། ད་ཁྱེད་རང་ལ་འདིའི་ཐོག་ལ་ཡ་ཅིག་ཁྱེད་རང་ད་ཐོག་མ་དང་པོ་དེ་བྱུང་བ་ལ་ཚོར་བ་འདྲ་ག་འདྲ་ཡོང་གི་འདུག་ལགས། ང་རང་ཧ་ཅང་གི་དགའ་ཚོར་ཆེན་པོ་བྱུང་སོང་། ད་ད་རིང་ཁྱེད་རང་སྲིད་སྐྱོང་དངོས་སུ་མཇལ་གྱི་ཡོད་རེད་ལ། ད་ད་ལྟ་ཁྱེད་རང་དྲུང་ཆེ་དང་ཁོང་རྣམ་པ་ཚང་མ་མཇལ་རེད། ཨ་ནི་ཁོང་རྣམ་ཚོ་མཉམ་དུ་མཇལ་ཅིག་བྱེད་དུས་ཁྱེད་རང་ཅིག་ག་འདྲ་རེ་བྱེད་འདུག་ལགས། དགའ་ཚོར་ཆེན་པོ་འདུག་སྤོབས་པ་སྐྱེས། ཚོར་སྣང་དེ་ཅིག་འདུག་ད་བར། བསྟན་འཛིན་ཆོས་སྐྱིད་ལགས་ཀྱི་བཅར་འདྲིའི་ལེ་ཚན་འདི་ང་ཚོ་འདི་ནས་འདུག་མཇུག་སྒྲིལ་ཡ་ཡིན། ཐུགས་རྗེ་གནང་། ད་ད་རིང་རྒན་ཚེ་རྣམ་རྒྱལ་ལགས་ད་ལྟ་མ་སུ་རི་གི་བོད་ཁྱིམ་གྱི་སློབ་ཡོན་འགན་འཛིན་རྒན་ཚེ་རྣམ་རྒྱལ་ལགས་ད་རིང་མོ་རང་ད་བསྟན་འཛིན་ཆོས་སྐྱིད་ལགས་ཕྱག་རོགས་བྱས་འདུག་ཕེབས་ཡོད་རེད། ད་ངས་རྒན་ལགས་ལ་ཡ་ད་ཅིག་མོ་རང་ནམ་རྒྱུན་ནས་ཅིག་སློབ་གྲྭའི་ནང་ལོགས་ལ་ཡ་ད་ཀུན་སྤྱོད་རེད། སློབ་སྦྱོང་རེད། དེ་ཚོའི་ཐོག་ལ་ཡ་ག་འདྲ་རེ་བྱས་ན་འདི་ཅིག་གསུང་རོགས་ཞུ་ཡིན། ད་མོ་རང་ནམ་རྒྱུན་ནས་སློབ་སྦྱོང་ཁོ་རང་ལ་དོ་སྣང་བྱེད། ཁུ་སིམ་པོ་བྱེད། ཁྲ་ཁྲ་ཟིང་ཞེ་དྲག་ཡོད་མ་རེད། སློབ་སྦྱོང་ཁོ་རང་དོ་སྣང་བྱེད་མཁན་ཅིག་རེད། ཨ་ནི་གཅིག་དེ་ནམ་རྒྱུན་ད་ང་ཚོ་དང་སློབ་ཡོན་དང་དེ་འབྲེལ་བ་ཞེ་དྲག་ཆགས་ཀྱི་ཡོད་མ་རེད་དེ། ཡིན་ནའི་ད་ལོ་ད་རི་ཛལ་དེ་ཡག་པོ་ལེན་ཙང་ཨ་ནི་ང་ཚོ་འབྲེལ་བ་ད་སི་ཀོ་ལར་ཤིབ་སྡེ་ཚན་འབྲེལ་བ་ཆགས་དུས་བ་ལ་ང་ཚང་མ་སེམས་པ་དགའ་བོ་དང་སྐྱིད་པོ་ར་ཞེ་པོ་བྱུང་སོང་ལགས། རྩ་བའི་བསྟན་འཛིན་ཆོས་སྐྱིད་དང་བསྟན་འཛིན་ཆོས་སྐྱིད་ཕ་ལགས་ཨ་མ་ལགས་དེ་ད་ག་ནང་བཞིན་གྱི་ཅིག་གི་ཁྱིམ་ཚང་གི་ལས་བྱེད་དགེ་རྒན་སློབ་སྤྱི་ཚང་མ་ལ་ཡ་ཐུགས་རྗེ་ཆེ་དང་བཀྲ་ཤིས་བདེ་ལེགས་ཞུ་བ་ཆབས་ཅིག་ལ་ཡ་ད་སློབ་ཕྲུག་གཞན་པ་ཚོ་ཡིན་པ་ཡིན་ནའི་སློབ་ཕྲུག་གཞན་པ་ཚོ་རེད། སློབ་ཕྲུག་གཞན་པ་ཚོའི་ཕ་མ་རྣམ་པ་ཚོ་གི་ཕྲུ་གུའི་ཤེས་ཡོན་ཐོག་ལ་ངེས་པར་དུ་ཐུགས་སྣང་གནང་རོགས་གནང་ཟེར་བྱས་ང་ཚོ་འདི་འབོད་སྐུལ་ཞུ་དགོས་འདུག་ག་རེ་ཟེར་ན་ད་ཤེས་ཡོན་དེ་དངོས་གནས་དྲང་གནས་ད་ལྟ་ཕན་ལ་སྐྱབས་མགོན་རིན་པོ་ཆེ་གིས་ད་དེ་ཞེ་པོ་ཅིག་གལ་ཆེན་པོ་བརྩིས་གནང་བ་དེའི་ཐུགས་རྗེ་བཀའ་དྲིན་ལ་ད་ལྟ་ང་ཚོ་བཙན་བྱོལ་སྒྲིག་འཛུགས་དེ་འགྲོ་བསྡད་ཀྱི་ཡོད་རེད། དེའི་ཐུགས་རྗེ་བཀའ་དྲིན་ལ་ང་ཚོའི་རྩ་དོན་དེ་མ་བརླག་པ་བྱས་བྱས་ང་ཚོ་ཉར་ཐུབ་ཀྱི་ཡོད་རེད། དེ་རྦད་དེ་མཇུག་སྐྱེལ་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ད་ག་ཚོད་བཙན་བྱོལ་ལ་བསྡད་དགོས་ཀྱི་ཐུབ་ཡིན་ནའི་རེད། བོད་རང་དབང་བྱུང་བ་ཡིན་ན་ཡང་རེད། ང་ཚོ་ཅིག་འཛམ་བུ་གླིང་འདི་ནང་ལ་རེད། སྤྱིར་བཏང་གནས་དགོས་དུས་ཙམ་པ་ལ་ཡ་ང་ཤེས་ཡོན་དེ་མེད་པ་ཡིན་ན་མི་རིགས་ཀྱི་ཚད་ཁོ་རང་མར་དམའ་བོ་ཆགས་འགྲོ་གི་འདུག་དེ་འདྲ་ཡིན་དུས་ཙམ་པ་ཤེས་ཡོན་ཐོག་ལ་ཡ་ད་ལྟ་བཀའ་ཤག་སྐབས་14པའི་ཐོག་ནས་དམིགས་བསལ་ཐུགས་སྣང་གནང་གི་ཡོད་རེད། དེ་ནང་བཞིན་དེའི་གོ་སྐབས་ཟིན་བྱས་ཨ་ནི་ཚང་མས་ཀྱི་ཅིག་ཧུར་ཐག་འབད་ཐག་ཕྱར་གྲུ་མཉམ་འདེགས་ཐུགས་སྣང་ཆེན་པོ་གནང་རོགས་གནང་ཟེར་བྱས་དེ་འདྲ་ཅིག་འབོད་སྐུལ་ཞུ་ཡ་ཡིན། ཐུགས་རྗེ་གནང་། ཕྱི་ལོ་2013ལོའི་འཛིན་རིམ་12ཀྱི་ཡིག་རྒྱུགས་ནང་ཁྱོན་བོད་པའི་སློབ་གྲྭ་ཁག་16ནས་སློབ་མ་1616འཛུལ་ཞུགས་བྱས་ཡོད་པ་རེད། དེ་ཁོངས་ནས་སློབ་ཕྲུག་གྲངས་1411ཡིག་རྒྱུགས་འཕྲོད་ནས་ཁྱོན་ཡོངས་ཀྱི་བོད་རིགས་སློབ་གྲྭའི་ཡིག་རྒྱུགས་འཕྲོད་ཚད་བརྒྱ་ཆ་87.3རེད་འདུག་ཡང་གསར་འགྱུར་བརྒྱུད་ལམ་ཁག་ནང་བོད་ནང་གི་གཞན་གནས་ཚུལ་ཁག་ཅིག་ལ། རྒྱ་ནག་གཞུང་གིས་སྔ་མོ་2008ལོའི་གསུམ་བཅུ་དུས་དྲན་ཉིན་རྒྱལ་ས་ལྷ་སའི་གཙུག་ལག་ཁང་གི་མདུན་དུ་ཞི་རྒོལ་ལས་འགུལ་སྤེལ་མཁན་ཚོ་དང་འབྲེལ་བ་ཡོད་པར་བསྙད་དེ། ལྷ་ས་ནས་འཛིན་བཟུང་གིས་ལོ་5རིང་བཙོན་འཇུག་ཁྲིམས་ཆད་བཏང་ཡོད་པའི་ཨ་ཁྲི་བློ་བཟང་བསྟན་འཛིན་རིན་པོ་ཆེ་མཆོག་ཕྱི་ཚེས་15ཉིན་ཁྲིམས་ཆད་རྫོགས་ཏེ་གློད་གྲོལ་བཏང་བར་མང་ཚོགས་ནས་ཕེབས་བསུའི་སྣེ་ལེན་གཟབ་རྒྱས་ཞུས་ཡོད་པ་རེད་འདུག་ཨ་ཁྲི་རིན་པོ་ཆེ་མཆོག་ནི་དཀར་མཛེས་ཁུལ་སེར་ཤུལ་རྫོང་རྫ་དབོན་པོ་དགའ་ལྡན་བཤད་སྒྲུབ་དར་རྒྱས་གླིང་དང་ཨ་ཁྲི་དགོན་པ་གཉིས་ཀྱི་དགོན་བདག་བླ་མ་ཡིན་འདུག་ཕྱི་ལོ་2008ལོ་དེའི་གསུམ་བཅུའི་དུས་དྲན་སྐབས་འཛིན་བཟུང་བྱས་པའི་ཨ་ཁྲི་རིན་པོ་ཆེ་མཆོག་གི་སྲས་དང་གཞན་བོད་མི་ཁག་ཅིག་ཀྱང་འཛིན་བཟུང་གིས་ལོ་10འི་བཙོན་འཇུག་ཁྲིམས་ཆད་བཏང་སྟེ་ལྷ་སའི་ཆུ་ཤུར་བཙོན་ཁང་ནང་ཡོད་པ་ཙམ་ལས་གཞན་གནས་སྟངས་གང་ཡིན་ཤེས་རྟོགས་བྱུང་མེད་པ་རེད། གནས་ཚུལ་དེ་དང་འདྲ་བར་ཡང་བོད་མི་ཆབ་སྲིད་བཙོན་ཟུར་དགེ་འདུན་པ་གསུང་རབ་རྒྱ་མཚོ་ཞུ་བ་ཞིག་ཀྱང་བཙོན་འཇུག་དུས་ཚོད་རྫོགས་ཏེ་གློད་གྲོལ་ཐོབ་ཡོད་ན་ཡང་བཙོན་ཁང་དུ་མནར་གཅོད་ཚད་མེད་བཏང་བའི་རྐྱེན་གྱིས་མཁལ་མ་སྐྱོན་ཤོར་ཡོད་པ་རེད་འདུག་ཁོང་ལ་རྒྱ་ནག་གཞུང་ནས་རྒྱལ་ཁབ་ཀྱི་གསང་བ་ཕྱིར་བསྒྲགས་བྱེད་མཁན་གྱི་ཉེས་མིང་འོག་ལོ་3དུས་བཀག་བཙོན་འཇུག་གི་ཁྲིམས་ཆད་བཏང་ཡོད་པ་རེད་འདུག་ཁོང་ནི་བོད་མདོ་སྨད་ཀན་ལྷོ་རྨ་ཆུ་རྫོང་དམུ་ར་ཞང་བསམ་གཏན་ཆོས་འཁོར་གླིང་དགོན་པ་ནས་ཡིན་ཞིང་། རང་ལོ་37དང་དེ་སྔོན་ས་གནས་ཀྱི་ཚགས་ཤོག་རྩོམ་སྒྲིག་པ་དང་སློབ་གྲྭའི་དགེ་རྒན་བཅས་གནང་མྱོང་ཡོད་པ་རེད་འདུག་རྨ་ཆུ་རྫོང་གི་ཉེན་རྟོག་པས་ཁོང་ཞི་རྒོལ་དང་འབྲེལ་བ་ཡོད་པའི་དོགས་གཞིའི་འོག་ཕྱི་ལོ་2008དང་ཕྱི་ལོ་2010བཅས་སྔ་ཕྱིར་ཐེངས་ཁ་ཤས་འཇུ་བཟུང་གིས་མཐའ་མ་ཕྱི་ལོ་2010ལོའི་ལོ་3གྱི་དུས་བཀག་བཙོན་འཇུག་གི་ཁྲིམས་ཆད་བཏང་ཡོད་པ་རེད་འདུག་ཉེ་ཆར་ཕྱི་ཚེས་21ཉིན་གློད་གྲོལ་བྱུང་རྗེས་ཁོང་ལ་ཡང་ས་གནས་སེར་སྐྱ་མང་ཚོགས་ནས་ཕེབས་བསུའི་སྣེ་ལེན་གཟབ་རྒྱས་ཞུས་ཡོད་པ་རེད་འདུག་ཡང་ཁམས་དཀར་མཛེས་རྫོང་ཁུལ་དུ་རྫོང་ཉེ་འཁོར་གྱི་བོད་མིའི་སྒེར་བའི་ས་ཞིང་དང་ས་སྟོང་ཕལ་ཆེ་བ་རྫོང་སྲིད་གཞུང་གི་འབྲེལ་ཡོད་ཚན་པས་ས་གནས་མི་མང་གི་འདོད་པ་ཡོད་མིན་ལ་མ་ལྟོས་པར་ས་ཁྱོན་ཆ་བགོས་ཀྱི་བཙན་དབང་ཐོག་ནས་རིན་འབབ་ཕྲན་བུ་རེ་ལེན་བཅུག་སྟེ་གཞུང་བཞེས་བཏང་ནས་གཞུང་གིས་བེད་སྤྱོད་གཏོང་འཆར་ཡོད་པ་རེད་འདུག་མཚམས་འདི་ནས་ད་རིང་གི་གསར་འགྱུར་ལེ་ཚན་ད་ག་མཇུག་སྒྲིལ་ཞུ་གི་ཡིན། གཤམ་ལ་གནམ་གཤིས་སྔོན་བརྡ་དང་ཉིན་རེའི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། སང་ཉིན་མཇལ་ཡོང་། རྣམ་ཐར་གླིང་གི་བཀྲ་ཤིས་བདེ་ལེགས། བོད་ཟླ་4པའི་ཚེས་22དང་། ཕྱི་ཟླ་5པའི་ཚེས་31། རེས་གཟའ་པ་སངས་དང་། རིམ་གྲོ་ཟླ་སྐར་ཇི་བཞིན་འབྱུང་འཕྲོད་ས་གཉིས་བཅས། འཕྲོད་སྦྱོར་བཟང་བ་ཡིན། དེ་ཡིན་དུས། སྤྱིར་ལས་དོན་ཕལ་ཆེ་ཉིན་འདིར་གནང་ན་བཟང་བ་ཡིན། ལྷག་པར་དུ་ལྷ་གསོལ་བྱེད་པ། ལྷ་ཁང་དང་རྟེན་བཞེངས་པ། མཛད་སྒོ་ཚུགས་ཡས། ཞིང་ཁ་བཏབ་ཡས། རི་མགོར་རླུང་རྟ་བཙུགས་པ། རབ་ཏུ་བྱུང་བ་དང་བསླབ་པ་སློབ་གཉེར་འགོ་འཛུགས་བྱས་པ། ཁང་པ་གསར་རྒྱག་དང་ཁང་པ་ཉམས་གསོ་བྱས་པ། ཁང་པ་གནས་སྤོ་གནང་བ། ཁྱིམ་ཚང་གསར་དུ་བཟུང་བ་བཅས་ལ་བཟང་བ་ཡིན། འོན་ཀྱང་ཉིན་འདིར་ཚོང་གི་གནམ་སྒོ་འཁེལ་གྱི་འདུག་ན། ཚོང་ལས་རིགས་འཛེམ་དགོས། དཔེར་ན། ཚོང་ཁང་གསར་པ་དབུ་འབྱེད་གནང་རྒྱུ་དང་། གཞན་ཡང་ཉོ་ཚོང་ཆེན་པོ་རིགས་ལ་འཛེམ་དགོས། གལ་ཏེ་ཉིན་འདིར་ཚོང་ལས་གལ་ཆེའི་རིགས་མ་བྱས་ཀ་མེད་ཐུག་ཚེ་གཏོ་བཅོས་གནང་དགོས། ཐུགས་རྗེ་གནང་།